དཔལ་ནཱ་ལེནྡྲའི་སྐད་རིགས་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། སྟོང་འཁོར་2019ལོའི་སྤྱི་ཟླ་10པའི་ཚེས་པ་5འི་དགོང་མོ་དེ་རེད། རྣམ་པ་ཚོ་ཚང་མ་ལ་ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་འདིར་མ་ས་བཅད་གཉིས་ཙམ་ཞིག་ངོ་སྤྲོད་ཞུ་བ་ཡིན། ད་སྟོང་འཁོར་ངོ་སྤྲོད་ཞུ་ཡ་གི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་རྣམ་ཐར་གྱི་རྩ་བའི་ས་བཅད་ད་དེ་རེད། སློབ་དཔོན་ཕྱོགས་གླང་གིས་སེམས་ཙམ་པ་རྣམ་བདེན་པའི་སྲོལ་ཕྱེ་ཚུལ་བྱས་གོང་ལ་ཡིག་ཐོག་ལ་ཕུལ་བ། འོ་ད་དེའི་སྐོར་དེ་སྟོང་འཁོར་འདིར་མ་ངོ་སྤྲོད་ཞུ་གི་སྡེ་ཚན་དང་པོ་དེ་ཞུ་གི་ཡིན། ད་དེ་ཡང་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཨ་ནི་དཔལ་ཕྱོགས་ཀྱི་གླང་པོའི་ད་ལྟ་རྟོགས་པ་བརྗོད་པའི་གཏམ་གྱི་ནང་ལ་འདི་འདྲ་ཅིག་གསུངས་ཤག་ད་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428ལོ་ལ་སྐུ་འཁྲུངས་ནས་1517ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་ད་ལྟ་བསྟོད་པ་དེ་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་མ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་111གི་མདུན་ཤོག་ཡིག་ཕྲེང་དྲུག་པ། འོ་ཡིག་ཕྲེང་དྲུག་པ་ནས་ཨ་ནི་བསྟོད་པ་འདི་ལ་ཡང་། འདིར་ལ་ངལ་བ་མེད་ཁྱོད་ཀྱིས། ཐོག་མར་ཉན་ཐོས་སྡེ་པའི་གཞུང་། འཁྲུལ་མེད་མདོ་དང་སྦྱར་མཛད་ནས། སེམས་ཙམ་བྱུང་དང་དབུ་མ་ཡང་། ཆོས་འཁོར་རིམ་པའི་མདོ་ཞེས་བཀྲལ་བྱས། ད་ང་ཚོ་གཤམ་ལ་ངོ་སྤྲོད་ཞུ་ཡག་གི་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་སེམས་ཙམ་པ་རྣམ་བདེན་པའི་ཨ་ནི་སྲོལ་ཕྱེ་བའི་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན་པས། ད་དེ་ལ་འབྲེལ་ནས་བསྟོད་ད་གོང་ལ་ད་ལྟ་ཞུས་པའི་འདི་ནང་ལ་གསལ་བ་ནང་བཞིན་རེད། ད་གཅིག་འདིའི་ད་ལྟ་སེམས་ཙམ་པ་རྣམ་བདེན་པའི་ཨ་ནི་སྲོལ་ཕྱེ་ཚུལ་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་རྒྱ་གར་མཁས་པའི་གསུང་སྟངས་དང་བོད་ཀྱི་མཁས་པའི་གསུང་སྟངས་ལ་སོགས་པ་དེ་ནི་མ་ཨ་ནི་གཞུང་སོ་སོའི་ནང་ལ་ག་རེ་གསལ་བ་དེ་ཚོའི་ཁུངས་ལ་བཅོལ་ནས་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཐོག་མར་པཎ་གྲུབ་17གྱི་17པ་ད་ཐ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ད་ལྟ་དབུ་མའི་མན་ངག་གི་འབུམ་ནང་ལ་དེ་འདྲ་གསུང་གི་འདུག་ད་དེའི་ཁུངས་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་644ནང་ལོགས་ལ་འདི་གསུང་གི་འདུག་གཞུང་གི་དོན་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། ཞེས་པ་ནི་སངས་རྒྱས་རྣམས་ཀྱི་བཀའི་བརྗོད་བྱ་ཐམས་ཅད་བདེན་པ་གཉིས་སུ་འདུས་པའི་དོན་ཏེ། སྤྱིར་སོ་སོའི་བློ་ལ་ཡོད་ཀྱང་སློབ་དཔོན་ཀླུ་སྒྲུབ་འཇིག་རྟེན་དུ་མ་བྱོན་གྱི་གོང་རོལ་དུ་ཐེག་པ་ཆེ་ཆུང་གཉིས་སུ་གཞུང་བཙུགས་པ་མེད། སློབ་དཔོན་གྱིས་ཐེག་པ་ཆེན་པོའི་གཞུང་བཙུགས་པ་ཡིན། ཨ་ནི་ཐོགས་མེད་ཀྱིས་སེམས་ཙམ་དུ་བསྒྲུབས། སློབ་དཔོན་ཕྱོགས་ཀྱི་གླང་པོ་འཇིག་རྟེན་དུ་མ་བྱོན་གོང་དུ་སེམས་ཙམ་པ་རྣམས་བདེན་ཚུལ་གཉིས་མེད། དེས་རྣམ་བདེན་པའི་གཞུང་བཙུགས་པ་ཡིན་ཞེས། བཙུགས་པ་ཡིན། ཇོ་བོས་གསུངས་པ་ལགས་པར་གདའ་ཞེས། ད་འདི་ང་ཚོ་ཁ་ས་བསྟན་འགྱུར་ནང་ལ་གསལ་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ཕྱིས་སུ་བོད་ནས་ད་ལྟ་ཡིག་རྙིང་པར་སྐྲུན་ཞུས་པ་དེའི་ནང་ལ་ཇོ་བོ་གིས་གསུང་གི་འདུག་ཅེས་བཀའ་གདམས་པའི་གསུང་སྒྲོས་དེ་ཚོ་ཚུར་ཕྱོགས་སྒྲིག་གནང་བ་དེ་ནང་གསལ་ཡོད་རེད། ད་དེའི་ནང་ལ་ནི་ད་ལྟ་གཙོ་བོ་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་མ་བྱོན་པའི་གོང་ལ་ཨ་ནི་སེམས་ཙམ་པ་ལ་ཡང་ཨ་ནི་རྣམ་བདེན་པ་དང་རྣམ་རྫུན་པ་ཟེར་ཡག་གི་རྣམ་གཞག་གཉིས་དེ་ཡོད་མ་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་རྒྱ་གར་འཕགས་པའི་ཡུལ་ལ་བྱོན་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་རྣམ་བདེན་པའི་ཨ་ནི་གཞུང་བཙུགས་པ་ཡང་ན་སྲོལ་བཏོད་པ་ཡིན་ཞེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུང་གི་ཡོད་ཅེས། ད་ལྟ་ཇོ་བོའི་གསུང་ནང་ལ་གསལ་བ་ནང་བཞིན་བྱས་སློབ་དཔོན་ཕྱོགས་ཀྱི་གླང་པོས་སེམས་ཙམ་པ་ཨ་ནི་རྣམ་བདེན་པའི་སྲོལ་བཟང་ཨ་ནི་ཕྱེ་བ་དེ་གསུང་གི་ཡོད་རེད། ད་དེ་ནས་ང་ཚོ་བོད་ཀྱི་མཁས་པའི་དབང་དུ་བཏང་བ་ཡིན་ན། ད་ལྟ་ཞོ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་ཨ་ནི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ད་ལྟ་གཏམ་ངོ་མཚར་ཆུ་གཏེར་འཕེལ་བའི་ཟླ་བ་གསར་པའི་ནང་ལ་དེ་འདྲ་ཞིག་གསུང་གི་འདུག་ད་དེའི་ཁུངས་འདི་འདིར་བཞག་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་པོད་བཞི་རེད། དེའི་འཕྲུལ་པར་དཔེ་རིང་གི་ཤོག་གྲངས་144འི་ནང་ལོགས་ལ་དེའི་དབུ་དེ་ལ་ཡང་ཨ་ནི་ཤིང་རྟའི་སྲོལ་འབྱེད་བཞི་པ་གཙོ་བོའི་དོན་32སུ་སྟོན་པ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཚིག་ལེའུར་བྱས་པ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་བཅས། གང་ལྟར་མདོར་བསྡུས་པ་ཡིན་ན། བཀའ་འགྱུར་དཀར་ཆག་ཁ་ས་བསྟན་འགྱུར་དཀར་ཆག་གི་ནང་ལོགས་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ཤིང་རྟའི་སྲོལ་ཕྱེ་བ་ཡིན་པ་ཡིན་ཙང་ཤིང་རྟའི་སྲོལ་འབྱེད་བཞི་པ་ལ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་བཞག་གནང་ཤག་ཨོ་དེ་གཅིག་རེད་ཤག་ད་ཡིན་པ་ཡིན་ནའི་ཡང་དཔལ་ས་སྐྱ་པའི་མཁས་པ་ཆེན་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་དཔལ་ཁ་ས་ཕྱོགས་ཀྱི་གླང་པོའི་ད་ལྟ། ད་དཔལ་ཆོས་ཀྱི་གྲགས་པ། འོ་ཁོང་གིས་ད་ལྟ་རྟོགས་བརྗོད་པདྨ་དཀར་པོའི་ཕྲེང་བའི་ནང་ལ་དེ་འདྲ་ཞིག་གསུང་གི་འདུག་ད་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་གོང་ལ་ཞུས་པ་ནང་བཞིན་རེད། 1428ལོ་ལ་སྐུ་འཁྲུངས་ནས་ཨ་ནི་1517ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཕྱོགས་གླང་གི་རྟོགས་བརྗོད་པདྨ་དཀར་པོའི་ཕྲེང་བའི་ཁུངས་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཀའ་འབུམ་པོད་མ་དེ་བྱས་འཕྲུལ་པར་དཔེ་རིང་གི་ཤོག་གྲངས་ཨ་ནི་13གྱི་མདུན་ཤོག་ཡིག་ཕྲེང་གསུམ་པ་ནས་མར་ག་རེ་བཀོད་ཡོད་རེད་ཟེར་བ་ན། དེ་ཡང་ཐེག་ཆེན་མདོ་སྡེའི་རྒྱན་དང་ནི། མཐའ་དབུས་སེལ་བའི་བསྟན་བཅོས་རྣམ་གཉིས་སུ། ཤེར་ཕྱིན་མདོ་སྡེ་དབུ་མར་འགྲེལ་བའི་ཚུལ། ཇི་སྐད་གསུངས་ཏེ་ཕྱོགས་ཀྱི་གླང་པོས་ཞེས་བྱས་ཕྱོགས་གླང་གི་བཞེད་པ་དེ་བཀོད་ཡོད་རེད། འདི་ནང་བཞིན་འདི་ན། འདི་ལ་བོད་རྣམས་སེམས་ཙམ་རྣམ་རྫུན་ཟེར། རྣམ་རྫུན་ཞེས་ཀྱང་སེམས་ཙམ་དོན་མི་གནས། དོན་དམ་ཡེ་ཤེས་ཡིན་པར་བཞེད་གྱུར་ཀྱང་། ཀུན་རྫོབ་སེམས་ཙམ་ཉིད་དུ་ཞལ་མི་བཞེས། ཞེས་གང་མདོར་བསྡུས་པས་ན་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་དབུ་མ་པ་ཡིན་པས་ཨ་ནི་སེམས་ཙམ་པ་ཞལ་གྱི་མེད། སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་དབུ་མ་པ་ཡིན་པ་ཡིན་ཙང་ཨ་ནི་སེམས་ཙམ་པ་ཞལ་གྱིས་མི་བཞེས་པའི་སྐོར་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་ཨ་ནི་གྲུབ་མཐའི་རྣམ་བཤད་ཀུན་བཟང་ཞིང་གི་ཉི་མའི་ནང་ལ་ཡང་དེ་འདྲ་གསལ་ཤག་ད་ཀུན་མཁྱེན་འཇམ་དབྱངས་བཞད་པ་མཆོག་དེ་1648ལོ་ལ་སྐུ་འཁྲུངས་ནས་1721དང་32། འོ་ད་འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གྲུབ་མཐའི་རྣམ་བཤད། ད་ལྟ་ཀུན་བཟང་ཞིང་གི་ཉི་མ་དེའི་ཁུངས་དེ་དེ་རེད། ད་མཚན་གཞན་དག་ལ་ཡང་ཡོངས་གྲགས་ང་ཚོས་ཀུན་མཁྱེན་གྲུབ་མཐའ་ཆེན་མོ་ཞུ་གི་ཡོད་རེད། མཚན་དངོས་དེ་རེད། ཨ་ནི་ཀུན་བཟང་ཞིང་གི་ཉི་མ་ཞུ་ཡ་དེ་རེད། དེ་ཡིས་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་འོ་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་351གི་ནང་ལོགས་ལ་ཨ་ནི་དཔལ་མགོན་ཀླུས་གསུངས་ཤག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དངོས་བསྟན་སྟོང་ཉིད་དང་། ཨ་ནི་སྔོན་གྱི་ང་ཚོ་བོད་པའི་མཁས་པ་མང་པོ་ཅིག་གིས་ཨ་ནི་སློབ་དཔོན་དབྱིག་གཉེན་གྱི་སྐུ་གསུམ་རྣམ་གྲངས་ཨ་ནི་11གི་ཨ་ནི་ཡུམ་གསུམ་མར་བཀྲལ་བ་ཟེར་གྱི་ཡོད་རེད། ཨ་ནི་སྟག་ལོ་ལ་སོགས་པ་དང་སྟག་ཚང་ལོ་ཙཱ་བ་ལ་སོགས་པ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་སྔ་ཕྱི་ཨ་ནི་ཁ་ཤས་ཀྱིས་བྱས་པ་ཡིན་ན་སློབ་དཔོན་དཔའ་བོས་མཛད་པ་ལ་ཡང་འདོད་ཀྱི་ཡོད་རེད། དེ་ཡིན་དུས་སློབ་དཔོན་དཔའ་བོ་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཕྱོགས་གླང་བྱས་བྱས་ཁོང་ཚོས་ད་བརྒྱད་སྟོང་དོན་བསྡུས་དང་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་ནང་ལོགས་ནས་ཨ་ནི་སྦས་དོན་གྱི་སྲོལ་ཕྱེ་བ་ཡིན་པ་ཡིན་ཙང་ཨ་ནི་དེ་བཞི་པོ་དེ་འགྲེལ་བཤད་ཨ་ནི་གཞན་ལ་ཡང་མ་བསྟན་པ་ཡིན་པ་ཡིན་ཙང་ཨ་ནི་ཤིང་རྟའི་སྲོལ་འབྱེད་བཞི་ཞེས་ཡོངས་སུ་གྲགས་པ་རེད། ཨ་ནི་ཐོགས་མེད་ད་དེའི་ནང་ལོགས་ལ་ག་རེ་ཟེར་དགོས་རེད། འདོད་ཀྱི་མ་རེད། འདི་ཡིན་ནས་འདི་འཐད་ཀྱི་མ་རེད། སློབ་དཔོན་ཕྱོགས་གླང་གིས་ད་ལྟ་མཚན་ཉིད་གསུམ་འདི་སློབ་དཔོན་ཐོགས་མེད་སྐུ་མཆེད་ནང་བཞིན་གྱི་མར་བཀྲལ་བ་ཡིན་པ་ཡིན་ཙང་ཨ་ནི་དེ་ལས་ད་ལྟ་བཤད་སྲོལ་ཟུར་པ་ཨ་ནི་རུང་གི་མ་རེད། དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་བརྒྱད་སྟོང་དོན་བསྡུས་ཀྱི་ནང་ལོགས་ལ་ཨ་ནི་འདི་གསུངས་ཡོད་རེད། ཤེས་རབ་ཕ་རོལ་ཕྱིན་པར་ནི། བསྟན་པ་གསུམ་ལ་ཡང་དག་བརྟེན། བརྟགས་པ་དག་ནི་གཞན་དབང་དང་། ཡོངས་སུ་གྲུབ་པ་ཁོ་ནའོ་ཞེས། དེ་ལ་སོགས་པའི་ད་གང་ལྟར་མཐའ་དང་དབུས་དང་ཐེག་བསྡུས་ཡིན་པར་གང་ལྟར་འཆད་པར་འགྱུར་བ་ནང་བཞིན་རེད། དེ་ནས་འབུམ་ཉི་ཁྲི་ཁྲི་བརྒྱད་སྟོང་པ་དེ་ཡུམ་གསུམ་གྱི་གནོད་འཇོམས་མཁན་པོའང་འགྲེལ་བཤད་གཞན་ལ་མ་བརྟེན་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་མི་འཐད་པར་ཐལ། འདིའི་སྟོང་ཉིད་16དང་སྐྱེ་འགག་ཀུན་བྱང་མེད་པའི་སྐབས་སུ་རྩ་ཤེའི་ལུང་དྲངས་ནས་ཀླུ་སྒྲུབ་བཞིན་འཆད་འདོད་པ་དང་། ཉན་ཐོས་ཀྱི་སྐྱེས་བུ་ཆེན་པོའི་རྣམ་རྟོག་བརྒྱད་བཙུན་པའི་ཉི་ཁྲི་རྣམ་འགྲེལ་ལ་ཁ་འཕངས་པ་དང་། ལྔ་བརྒྱ་ཐ་མའི་འགྲེལ་པར་རང་ལུགས་བཞག་ནས་ཤཱནྟི་རཀྵི་ཏའི་བསམ་པ་ནི་ཞེས་ཞི་འཚོའི་བཞེད་པ་བཀོད་པའི་ཕྱིར་དང་། འདིའི་གཞན་སྟོང་གི་ཚུལ་འདི་གྲངས་ཅན་ལྟར་ཡིན་ཅིང་དབུ་སེམས་ཀྱི་ཆེན་པོ་སུ་གང་གི་ལུགས་དང་མི་མཐུན་པའི་ཕྱིར་དཔའ་བོ་དང་དབྱིག་གཉེན་གང་ཡང་མིན། སྔོན་གྱི་ཡིག་རྙིང་ལས་དམ་ཁྲ་སི་ནའི་ཡིན་པར་བྱས་པ་ལྟར་ཡིན་ནོ་ཞེས། ཞེས་སྔ་མ་མང་པོས་ཕྱོགས་གླང་གི་བརྒྱད་སྟོང་དོན་བསྡུས་ཤིང་རྟའི་སྲོལ་འབྱེད་ཀྱི་བསྟན་བཅོས་སུ་འདོད་པ་འཐད་པ་ག་ས་འདོད་པ་མི་འཐད་པར་གྲུབ། སློབ་དཔོན་ཕྱོགས་གླང་ཨ་ནི་ཤིང་རྟའི་སྲོལ་འབྱེད་ཡིན་པ་དང་ཤིང་རྟའི་སྲོལ་འབྱེད་ཀྱི་གཞུང་དེ་སློབ་དཔོན་ཕྱོགས་གླང་གིས་མཛད་པའི་བརྒྱད་སྟོང་དོན་བསྡུས་འོ་དེ་ཡིན་པ་ལ་འདོད་ཀྱི་ཡོད་རེད། དེ་མི་འཐད་པ་ལ་གྲུབ་ཡོད་རེད། དེ་ནང་བཞིན་ད་ཅི་གོང་ལ་ཡང་ཨ་ནི་ད་སྔ་ཕྱིའི་ནང་ནས་སྔ་མ་སྟག་ཚང་ལོ་ཙཱ་བ་ལ་སོགས་པ་ཁོང་ཚོའི་བཞེད་པ་བཀོད་པ་ནང་བཞིན་གྱི་སྟག་ཚང་ལོ་ཙཱ་བ་ད་ལྟ་གྲྭ་པ་ཤེས་རབ་རིན་ཆེན་གྱིས་མཛད་པའི་ཨ་ནི་གྲུབ་མཐའ་ཀུན་ཤེས་ནང་བལྟས་པ་ཡིན་ན་ད་གྲྭ་པ་ཤེས་རབ་རིན་ཆེན་མཆོག་དེ་1405ལོ་ལ་སྐུ་འཁྲུངས་པ་རེད། ད་ཁོང་གི་འདས་ལོ་དེ་རྙེད་ཀྱི་མི་འདུག་ད་ཁོང་གིས་མཛད་པའི་གྲུབ་མཐའ་ཀུན་ཤེས་ཀྱི་ཁུངས་དེ་ད་ལྟ་འདི་རེད། བོད་ཀྱི་བཅུ་ཕྲག་རིག་མཛོད་ཆེན་མོའི་དེབ་10པ་མི་རིགས་དཔེ་སྐྲུན་ཁང་ནས་2005ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་111གི་ནང་ལོགས་ལ་སྟག་ལོའི་གྲུབ་མཐའ་ཀུན་ཤེས་ནང་ལོགས་ལ་འདི་གསུངས་ཤག་གྲུབ་མཐའ་སྨྲ་བ་པོ་དབུ་སེམས་གཉིས་ཀ་ཐེག་ཆེན་པ་ཡིན་ཏེ། ཐུབ་བསྟན་སྤྱི་དང་ཁྱད་པར་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད་ཆེན་པོ་གཉིས་སུ་ངེས་པའི་ཕྱིར་ཟེར་ཏེ་ཐོགས་མེད་ཀླུ་སྒྲུབ་དང་ཐོགས་མེད་གཉིས་བཤད། རྒྱུ་མཚན་ཅིའི་ཕྱིར་ཞེ་ན། རྣམ་རིག་ཙམ་གྱི་ཚུལ་དང་ངོ་བོ་ཉིད་མེད་ཀྱི་ཚུལ་གཉིས་སུ་འགྲེལ་བའི་ཤིང་རྟའི་སྲོལ་འབྱེད་འཛམ་གླིང་། འོ་འཛམ་གླིང་། འོ་ད་ལྟ་འཛམ་གླིང་རྒྱན་དྲུག་གི་གཙོ་བོ་ཐོགས་མེད་ཀྱིས་རྒྱལ་ཚབ་བྱམས་པ་ལ་བརྟེན་ནས་དགོངས་པ་ངེས་འགྲེལ་གྱི་མདོ་དང་ནི་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་འཇམ་དབྱངས་ལ་བརྟེན་ནས་བློ་གྲོས་མི་ཟད་པའི་མདོ་བཞིན་དུ་རང་བཞིན་གསུམ་གཏན་ལ་ཕབ་པའི་སྒོ་ནས་བཀའ་ཐ་མ་ངེས་དོན་དང་། བདེན་པ་གཉིས་གཏན་ལ་ཕབ་པའི་སྒོ་ནས་བཀའ་བར་པ་ངེས་དོན་དུ་བཀྲལ་བ་ལ་སོགས་པའི་ཕྱིར་རོ་ཞེས་གསུངས་ཤག་ད་གསུམ་པ་ནི། འོ་ན་ཤེར་ཕྱིན་གྱི་མདོའི་དངོས་བསྟན་སྟོང་ཉིད་འགྲེལ་བ་ལ་ཀླུ་སྒྲུབ་ཀྱི་རིགས་ཚོགས། སྦས་དོན་མངོན་རྟོགས་སྟོན་པ། བྱམས་པའི་མངོན་རྟོགས་རྒྱན། གཙོ་བོའི་དོན་32སུ་བསྡུ་བ་ཕྱོགས་གླང་གི་བརྒྱད་སྟོང་དོན་བསྡུས། སྐུ་གསུམ་རྣམ་གྲངས་11ཏུ་བསྡུ་བ་དཔའ་བོའི་འབུམ་ཊིཀ་སྟེ་ཤིང་རྟའི་སྲོལ་འབྱེད་བཞིར་གྲགས་པ་མ་ཡིན་ནམ་ཞེ་ན། དེ་ལྟར་ཤེར་སོགས་ནི་མ་ཡིན་ཏེ། བསྟན་པ་སྤྱི་དང་ཁྱད་པར་ཐེག་ཆེན་གྱི་དེ་ཁོ་ན་ཉིད་མཆོག་ཏུ་གྱུར་པའི་སྲོལ་སྔར་མ་ཕྱེ་བ་གསལ་བར་ཕྱེ་བ་ལ་ཤིང་རྟའི་སྲོལ་འབྱེད་དུ་འཇོག་པ་གང་ཞིག་སྐུ་གསུམ་རྣམ་གྲངས་11སོགས་ལྟ་ཞོག་ཡུམ་དོན་དངོས་བརྒྱད་དུ་ཕྱེ་བས་ཀྱང་དོན་འདི་མི་འགྲུབ་པའི་ཕྱིར་ཞེས་གང་ལྟར་མདོར་བསྡུས་པ་ཡིན་ན། བརྒྱད་སྟོང་དོན་བསྡུས་འདི་ཤིང་རྟའི་སྲོལ་འབྱེད་ཀྱི་བསྟན་བཅོས་མ་ཡིན་པ་ལ་ཡང་གསུངས་ཤག་ཡང་དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ནང་ལོགས་ལ་ཡང་དེ་འདྲ་ཅིག་གསལ་གྱི་འདུག་ད་ལྕང་སྐྱ་རོལ་པའི་རྡོ་རྗེ་མཆོག་དེ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སློབ་མ་རེད། ཁོང་1717ལོ་ལ་སྐུ་འཁྲུངས་ནས་1786ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལྕང་སྐྱ་གྲུབ་མཐའ་དེ་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་129འི་ནང་ལོགས་ལ། རྣམ་པར་རིག་པ་ཙམ་དུ་སྨྲ་བའི་སློབ་དཔོན་ནི་ཐོགས་མེད་སྐུ་མཆེད། གནས་བརྟན་ཆོས་སྐྱོང་། ཀླུ་ལྡན། ཕྱོགས་གླང་། ཆོས་གྲགས། གསེར་གླིང་པ། ཤཱནྟི་པ་སོགས་མང་དུ་ཡོད་ཅིང་། འདི་དག་ལས་བཀའ་ འགའ་ཞིག་ནི་སྐུ་ཚེའི་སྟོད་ལ་སེམས་ཙམ་དང་སྐུ་ཚེའི་སྨད་ལ་དབུ་མ་པར་གྱུར་པའང་ཡོད་ལ། ཐོགས་མེད་སྐུ་མཆེད་ལྟ་བུ་རང་ཉིད་དབུ་མ་པར་དབུ་མ་ཐལ་འགྱུར་བར་གནས་ཀྱང་སེམས་ཙམ་པ་དང་མཐུན་པར་དགོངས་འགྲེལ་གྱི་བསྟན་བཅོས་བརྩམས་པ་ཡང་སློབ་དཔོན་དེ་དག་གི་ནང་ན་མང་དུ་ཡོད་པས་དེ་ལ་དགོངས་ནས་རྗེ་བདག་ཉིད་ཆེན་པོས། དབྱིག་གཉེན་ཕྱོགས་གླང་གི་གཞུང་རྩོད་མེད་རྣམས་ནས་ནི་རྣམ་པར་རིག་པ་ཙམ་གྱི་ལུགས་སུ་བཀྲལ་མོད་ཀྱང་། སློབ་དཔོན་དེ་དག་གི་བཞེད་པ་ཇི་ལྟར་ཡིན་པ་རྣམས་ནི་བདག་ཅག་འདྲ་བ་རྣམས་ཀྱིས་ཤིན་ཏུ་རྟོགས་པར་དཀའོ་ཞེས། ཞེས་འཇུག་པའི་རྣམ་བཤད་ཆེན་མོར་བཀའ་སྩལ་ཏོ། དེས་ན་སེམས་ཙམ་པའི་སློབ་དཔོན་ཡིན་ན་སེམས་ཙམ་པ་ཡིན་མི་དགོས་ཏེ། ཕལ་ཆེར་སྡེ་པའི་དགེ་སློང་ཡིན་ན་ཕལ་ཆེར་སྡེ་པ་ཡིན་མི་དགོས་པ་བཞིན་ནོ་ཞེས། གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་གླང་ལ་སོགས་པའི་གཞུང་ཡོངས་སུ་གྲགས་པ་དེ་ཚོའི་ནང་ནས་ད་སེམས་ཙམ་པ་ལ་ཡང་བཀྲལ་ཡོད་རེད། ཡིན་པས་ནས། སློབ་དཔོན་དེ་ཚོའི་དགོངས་པ་མཐར་ཐུག་ག་རེ་ཡིན་པ་དེ་ང་ཚོས་ཁ་གསལ་བྱེད་དཀའ་ལས་ཁག་པོ་ཡིན་པ་དེ་གསུངས་ཡོད་རེད། ད་དེ་ནས་སློབ་དཔོན་ཕྱོགས་གླང་གི་རྣམ་ཐར་རྩ་བའི་ས་བཅད་ན་དེ། ངོ་མཚར་གྱི་མཛད་པ་བསྟན་ཏེ་མྱ་ངན་ལས་འདས་ཚུལ་བཅས་ཁོང་ལ་བཀའ་ཕྱག་ཕུལ་བ་དེའི་སྐོར་དེ་རེད། ད་སློབ་དཔོན་ཕྱོགས་གླང་ཐ་མ་མྱ་ངན་ལས་འདས་པའི་མཛད་པའི་སྐོར་དེ་དེ་རེད། ད་དེའི་སྐོར་ལ་ད་ལྟ་ཀུན་མཁྱེན་པདྨ་དཀར་པོས་མཛད་པའི་སྟོན་པ་རྒྱ་འགྲེལ་མཆོག་གཉིས་ཀྱི་བསྟོད་པའི་ནང་དེ་འདྲ་གསུང་གི་འདུག་ད་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527་ལོ་ལ་སྐུ་འཁྲུངས་ནས་1592་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བསྟོད་པ་དེའི་ད་ལྟ་ཞལ་འདོན་ཕྱོགས་བསྡེབས་དེ་ལས་བདེ་བར་བགྲོད་པའི་ཐེམ་སྐས་ཟེར་ཡ་དེ་རེད། ད་ལྟ་ཐེ་ཝན་གྱི་2008་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་པར་མ་དེའི་ཤོག་གྲངས་102་ཀྱི་ནང་ལོགས་ལ། འཇམ་པའི་དབྱངས་ཀྱི་རྗེས་བཟུང་དྲི་མེད་བློ། ཀུན་འདུས་རལ་གྲི་རིང་བ་སྣར་བཅངས་ནས། རྩོད་པའི་འདུན་ས་མུ་ཏིག་བཀའ་བཏགས་ཤིང་། རྒྱལ་བསྟན་བཏེག་པའི་ཕྱོགས་ཀྱི་གླང་པོར་འདུད་ཅེས། འོ་ད་རྩོད་པ་མཛད་པ་ནང་བཞིན་བྱས་གང་ལྟར་རྒྱལ་བསྟན་བཏེག་པའི་སློབ་དཔོན་ཕྱོགས་ཀྱི་གླང་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་སླར་ཡང་རྒྱ་གར་ལྷོ་ཕྱོགས་ལ་ཡང་ཕེབས་བྱས་ཨ་ནི་ཡུལ་ཐ་དད་པའི་འོ་དེ་འདྲའི་མང་པོ་ལ་ཡང་ད་ཕྱི་རོལ་པ་དང་རྩོད་པ་རྩོད་ནས་རྩོད་ཕྱི་རོལ་པ་དེ་ཚོ་ཨ་ནི་རྩོད་པས་ཕམ་པར་མཛད་ནས་ནང་པ་ལ་ཡང་བཅུག་གནང་ཡ། ཨ་ནི་ཆོས་གཞི་གསར་དུ་བཙུགས་པ་ལ་སོགས་པ་མདོར་བསྡུས་པ་ཡིན་ན་རྒྱལ་བའི་བསྟན་པ་ལ་ཡང་བྱ་བ་ཧ་ཅང་གི་མང་པོ་མཛད་ཡ། དེ་ནས་སླར་ཡང་ད་ལྟ་ཨུ་ཏྲི་བི་ཤྭ་པར་གསུངས་ཤག་ད་འདི་དེང་སང་བྱས་པ་ཡིན་ན་ང་ཚོ་ཨུ་ཏྲི་ས། ང་ཚོ་བོད་མིས་ལབ་སྟངས་བྱས་པ་ཡིན་ན་ཨུ་རི་ས་ཟེར་ཡ་དེ་ཕལ་ཆེར་སྒྲ་ཟུར་ཆག་པ་མེད་འགྲོ་ཟེར་དེ་ང་ཚོ་དཔྱད་པ་བྱས་ཀྱི་རེད་ཤག་འོ་འདི་ལ་ཕེབས་བྱས་ཨ་ནི་བསྟན་པ་དང་འགྲོ་བའི་དོན་མཛད་ཚུལ་ག་འདྲ་རེད་ལབ་པ་ཡིན་ན་དེའི་སྐོར་ལ་ཡང་། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་ཐོག་མར་ངོ་སྤྲོད་ཞུ་བ་བྱས། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་སི་རི་མེ་རི་དཔེ་སྐྲུན་ཁང་ནས་94་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་164་ནང་ལོགས་ལ་དེ་འདྲ་གསུངས་ཤག་དེ་ནས་ཨ་ནི་བསྟན་བཅོས་དེ་དཔེ་དེ་ལེགས་པོ་དེ་འདྲ་ལྗགས་རྩོམ་གནང་བ་རེད། ཐེངས་མ་གཅིག་སློབ་དཔོན་ཕྱོགས་ཀྱི་གླང་པོ་ཏེ་ཙ་ཨ་ནི་སྙུང་གཞི་བཞེས་བྱས་ཨ་ནི་གྲོང་ཁྱེར་ནས་མར་བསོད་སྙོམས། གྲོང་ཁྱེར་མར་བསོད་སྙོམས་ལ་ཕེབས། ཨ་ནི་བསོད་སྙོམས་བླངས་བྱས། ཨ་ནི་ནགས་ཚལ་གྱི་དེ་འདྲ་ཅིག་གི་མཐོངས་དཀྱིལ་ལ་བཞུགས་བྱས། ཨ་ནི་ག་རེ་ཟེར་རེད་ད། གཉིད་ལ་ཡ་ཡུར། ད་གཉིད་ཁུག་པ་རེད། གཉིད་ལ་ཡུར་རེད། ཨ་ནི་སློབ་དཔོན་གཉིད་ཁུག་པའི་ད་གཉིད་ལམ་ལ་ཡ་ཨ་ནི་སངས་རྒྱས་མང་པོ་ཅིག་གི་ཞལ་མཐོང་ཡས་དང་ཏིང་ངེ་འཛིན་མང་པོ་ཐོབ་ཡས། ཨ་ནི་ཕྱི་རོལ་ལ་ཡ་ང་ཚོ་ལྷ་དེ་ཚོས་མེ་ཏོག་གི་ཆར་པ་ཕབ་ཡས་དང་ཨ་ནི་ཤིང་ནགས་དཀྱིལ་ལ་བཞུགས་ཡོད་པ་ཡིན་ཙང་ཤིང་ནགས་ཀྱི། འོ་ད་ཤིང་ནགས་དཀྱིལ་ལ་ཡོད་པའི་མེ་ཏོག་དེ་ཚོ་ཡང་ཚུར་གུག་གུག་བྱས་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཡང་གུས་འདུད་བྱེད་པའི་རྣམ་པ་བྱས། ཨ་ནི་སྐབས་དེ་དུས་ད་མི་རྒྱ་གར་ཚ་བའི་ལུང་པ་བྱས་སྤྱི་ཡོངས་ཚ་བ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ཚ་བའི་སྡུག་བསྔལ་ལས་སྐྱབས་པའི་ཆེད་དུ་སྐབས་དེ་དུས་ཤིང་ནགས་དཀྱིལ་ལ་ཡོད་པའི་གླང་ཆེན་དེ་ཚོ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོ་ལ་ཡང་ཕར་ཉི་གདུགས་ཚབ་བྱས་གྲིབ་བསིལ་བྱེད་པ་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་འདྲ་གི་ད་བྱུང་བ་ཡིན་པས་ཙང་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་རྒྱལ་པོ་དང་ཨ་ནི་སྐྱེ་བོའི་འཁོར་དང་བཅས་པ་དེ་ཚོ་ཨ་ནི་ཤིང་ནགས་དཀྱིལ་ལ་ད་སྐྱོ་སངས་ལ་ཕེབས་པའི་སྐབས་ལ་དེ་འདྲའི་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་པ་དེ་འདྲ་མཇལ་བ་ཡིན་པ་ཡིན་ཙང་ཧ་ཅང་གི་ངོ་མཚར་སྐྱེས་བྱས་ཨ་ནི་རོལ་མོ་གཏོང་བྱས་རོལ་མོའི་སྒྲ་གྲགས་པ་ཡིན་ཙང་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་གཉིད་ལས་སད་གནས་ལས་སད་པ་རེད། ཨ་ནི་རྒྱ་གར་འཕགས་པའི་ཡུལ་སྐབས་དེ་དུས་རྒྱལ་པོ་ལ་སོགས་པ་ཁོ་རང་ཚོ་ཁྱེད་རང་སློབ་དཔོན་ཕྱོགས་ཀྱི་གླང་པོ་ཡིན་པས་ཞེས་སྐད་ཆ་དྲིས་པའི་སྐབས་ལ་འོ་ད་དེ་འདྲ་ཞིག་ངའི་མིང་ལ་ཡང་ཕྱོགས་གླང་ཞུ་གི་ཡོད་ཅེས། དེ་འདྲ་གསུངས་པའི་སྐབས་ལ་ཨ་ནི་རྒྱ་གར་གྱི་རྒྱལ་པོས་རྦད་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཞབས་ལ་ཡང་ཨ་ནི་ཕྱག་འཚལ་གུས་འདུད་ཞུས། དེ་ནས་དེའི་རྗེས་ལ་ཨ་ནི་ག་རེ་ཟེར་རེད་སློབ་དཔོན་ཕྱོགས་ཀྱི་གླང་པོ་རྒྱ་གར་ལྷོ་ཕྱོགས་ཀྱི་ཕྱོགས་ལ་མར་ཕེབས་བྱས། ཡང་རྒྱ་གར་ལྷོ་ཕྱོགས་ཀྱི་ད་ཡུལ་གྲུ་ཐ་དད་པའི་ཡང་མུ་སྟེགས་པའི་ཨ་ནི་རྒོལ་བ་མང་ཆེ་སྐབས་དེ་དུས་རིགས་པའི་སྒོ་ནས་ཚར་བཅད་ནས། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོའི་སྔོན་ལ་ད་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དང་ཨ་ནི་མཁས་པ་ད་སློབ་དཔོན་བཀའ་དྲིན་ཅན་དེ་ཚོས་བཙུགས་པའི་ཆོས་གཞི་ཉམས་པ་དེ་ཡི་ཕལ་ཆེ་བ་སློབ་དཔོན་ཕྱོགས་ཀྱི་གླང་པོས་ཚུར་ཉམས་པ་སོར་ཆུད་མཛད་ཡ། ཨ་ནི་དེའི་རྗེས་ལ་སླར་ཡང་ད་ལྟ་ཨུ་ཏྲི་པི་ཤ་དེང་སང་ཨོ་རི་ས་ཕུན་ཚོགས་གླིང་ཟེར་དེ་ལས་དེའི་ཕྱོགས་ལ་ཕེབས་རྗེས་ཨ་ནི་རྒྱལ་པོའི་བློན་པོ་ད་ལྟ་བྷ་ཏྲ་པ་ལི་ཏ་ཞུ་མཁན་དེ་ཨ་ནི་ད་ལྟ། འོ་ད་བློན་པོ་ཆེན་པོ་དེས་ཨ་ནི་སྐབས་དེ་དུས་ རྒྱལ་པོའི་བློན་པོ་ཡིན་པ་དེ་སྐད་གྲགས་ཅན་དེ་ཨ་ནི་ནང་པ་ལ་ཕར་ནང་པའི་བསྟན་པ་ལ་བཅུག་ཨ་ནི་སྐབས་དེ་དུས་ཁོ་རང་རིགས་དེ་བྲམ་ཟེ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་གིས་ད་ལྟ་སྦྱིན་བདག་འདྲ་པོ་བྱས་ནས་ཨ་ནི་བྲམ་ཟེ་ག་སུ་རེད། བྲམ་ཟེ་དེས་ད་སྦྱིན་བདག་བྱས་ནས་གཙུག་ལག་ཁང་16་གསར་དུ་བཞེངས་གནང་བ་རེད། ཨ་ནི་གཙུག་ལག་ཁང་16་དེ་རེ་རེ་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་ཆེན་པོ་རེ་རེ་བཙུགས། ཨ་ནི་གཙུག་ལག་ཁང་རེ་རེ་ལ་ཡང་ཨ་ནི་ཆོས་གཞིས་དེ་འདྲ་མང་པོ་ཡོད་པ་དེ་འདྲས་གསར་དུ་བཙུགས་གནང་བ་རེད། ད་ཕྱིན་གྱི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ད་ཚུལ་ཁྲིམས་རྣམ་པར་དག་པའི་ཨ་ནི་རྟགས་དང་མཚན་མ་དེ་འདྲ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཨ་ནི་བྲམ་ཟེ་དེའི་ད་ལྟ་སྐྱེད་མོས་ཚལ་ང་ཚོ་ད་ལྡུམ་ར་ལ་མེ་ཏོག་ལྡུམ་ར་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་ད་ན་ཚ་ཚང་མ་ལོ་ཨ་ནི་ཁོ་སེལ་བར་ནུས་པ། ན་ཚ་ཚང་མ་ལོ་གསོ་བར་ནུས་པའི་ཨ་ནི་ད་ལྟ་མུ་ཏི་ཧ་རི་ཀ་ཏ་ཟེར་ཡ་གི་ཨ་ནི་ཨ་རུ་ར་ཤིང་ཨ་རུ་རའི་ད་ག་ཚོད་རེད། སྡོང་པོ་ཁྱད་པར་ཅན་ཡོད་པ་དེ་ག་རེ་ཟེར་དགོས་རེད། ད་དེ་ཚོའི་སྡོང་པོ་དེ་ལས་སྐྱེས་པའི་ཨ་རུ་ར་ལ་སོགས་པ་དེ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ད་སྐྱེ་བོ་མང་པོ་ཅིག་ལ་ཡ་ད་ནད་པ་ནད་ལས་གསོ་ཡ་ལ་སོགས་པ་དེ་འདྲས་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཐེངས་མ་གཅིག་ད་ལྟ་ཤིང་ཨ་རུ་ར་དེའི་སྡོང་པོ་དེ་ཨ་ནི་སྐམ་པ་རེད། སྐམ་པ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་ད་ཚུལ་ཁྲིམས་རྣམ་པར་དག་པའི་རྟགས་དང་མཚན་མ་བཟང་པོ་དེ་ལ་བརྟེན་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ཚུར་སྨོན་ལམ་བཏབ་པ་ཙམ་གྱིས་ཨ་ནི་ཞག་མ་བདུན་ལ་ཡ་ཨ་ནི་ཤིང་ཨ་རུ་རའི་སྡོང་པོ་ཕར་སྐམ་པ་དེ་ཚུར་སླར་གསོར་ཆུད་པ་དེ་འདྲས་ཀྱི་རྣམ་ཐར་དང་ལོ་རྒྱུས་ངོ་མཚར་ཅན་དེ་འདྲ་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་རྒྱ་གར་འཕགས་པའི་ཡུལ་གྱི་མུ་སྟེགས་པའི་རྒོལ་བ་ཕལ་ཆེ་བ་ཚར་བཅད་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ད་རྩོད་པའི་ཁྱུ་མཆོག་ལ་ཡང་ཨ་ནི་མཚན་སྙན་ཧ་ཅང་གི་གྲགས་ཆེན་པོ་བྱུང་བ་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ཆོས་ཀྱི་འབྲེལ་བའི་ཨ་ནི་སློབ་མ་ལ་མཚོན་པ་ཡིན་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་གྱི་ད་ཕྱོགས་བཞི་མཚམས་བརྒྱད་ལ་ཡང་ཨ་ནི་ཁྱབ་བསྡད་ཡོད་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱི་ད་རྗེས་སུ་འབྲང་མཁན་གྱི་དགེ་སློང་ཟེར་དགེ་སློང་དེ་འདྲ་ད་གསོལ་དཔོན་དང་གཡོག་པོ་ཟེར་དགོས་རེད། ད་དེ་འདྲའི་གང་ལྟར་ཞབས་ཕྱི་ཞུ་མཁན་ནི་ཅི་ཡང་ཡོད་མ་རེད། སུ་རྗེས་སུ་བཟུང་ཡོད་མ་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཨ་ནི་འདོད་པ་ཆུང་ཞིང་ཨ་ནི་ཆོག་ཤེས་པ་ཡིན་པ་ཡིན་ཙང་ཨ་ནི་ཇི་སྲིད་འཚོ་བའི་བར་དུ་མདོར་བསྡུས་པ་ཡིན་ན་སྦྱངས་པའི་ཡོན་ཏན་12་ལ་ཨ་ནི་གནས་བྱས་མཐའ་མ་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་ཨུ་ཏི་པི་ཤའི་ཨ་ནི་ནགས་ཚལ་གནས་ཧ་ཅང་གི་དབེན་པ་ཅིག་ལ་ཨ་ནི་དགོངས་པ་མྱ་ངན་ལས་འདས་པ་རེད་ཅེས་རྒྱ་གར་གྱི་ཆོས་འབྱུང་ནང་ལ་ད་ལྟ་འདི་གསལ་ཤག་དེ་ནང་བཞིན་ད་ལྟ་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོས་སྦྱར་བའི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ནང་ལ་དེ་འདྲ་གསུང་གི་འདུག་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོ་མཆོག་དེ་1924་ལོ་ལ་སྐུ་འཁྲུངས་ནས་1986་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ཀྱི་དེའི་ཁུངས་འདི་ད་ལྟ་དཔེ་རིང་གི་ཤོག་གྲངས་37་གྱི་མདུན་ཤོག་ཨ་ནི་ཡིག་འབྲུ་དྲུག་པའི་ནང་ལོགས་ལ་འདི་གསུངས་ཤག་ད་གཞན་ཡང་དེའི་རང་འགྲེལ་དང་དམིགས་པ་བརྟག་པ་རྩ་འགྲེལ་དང་དུས་གསུམ་བརྟག་པ་དང་རིགས་པ་ལ་འཇུག་པ་དང་ཨ་ནི་ད་ལྟ་ཕྱོགས་ཆོས་སྒོའི་འཁོར་ལོ་ཨ་ནི་རྒྱལ་ཚབ་དོན་བསྡུས་ལ་སོགས་པ་མང་དུ་མཛད་པའི་སྒོ་ནས་བསྟན་པ་ཤིན་ཏུ་རྒྱས་པར་མཛད་དོ། དེའི་ཚེ་ཤར་ཕྱོགས་སུ་རྒྱལ་པོ་བི་ཀ་མ་ཙནྡྲ་དང་དེའི་ཀ་མ་ཙནྡྲ་གཉིས་ཀྱིས་རྒྱལ་སྲིད་སྐྱོང་བའི་དུས་ཕྱོགས་གླང་གིས་འགྲོ་དོན་མཛད་མཐར་ཨུ་ཏི་པི་ཤའི་ནགས་ཚལ་དབེན་པ་ཞིག་ཏུ་ཨ་ནི་སྐུ་མྱ་ངན་ལས་འདས་སོ་ཞེས། འོ་དེ་ཅིག་གསལ་ཤག་དེ་རེད་དེ་ད་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོ་སྐུ་གཤེགས་པའི་སྐོར་ལ་སྤྱི་ཡོངས་ཀྱི་བཤད་ཚུལ་ཏོག་ཙམ་མང་པོ་རེ་ཅིག་རེད། ད་འགའ་ཤས་གསུང་ཡ་བྱས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོ། ཕྱོགས་ཀྱི་གླང་པོ་ད་ཅི་གོང་གི་རྣམ་ཐར་ནང་གསལ་བ་ནང་བཞིན་རེད། སྐབས་དེ་དུས་ཡོད་པའི་རྒྱ་གར་འཕགས་པའི་ཡུལ་གྱི་ཕྱི་རོལ་མུ་སྟེགས་པའི་ཨ་ནི་རྒོལ་བ་ཚང་མ་ལ་ད་ཕལ་ཆེ་བ་རེ་ཅིག་རྩོད་པའི་ཚར་བཅད་པ་ཡིན་པ་ཡིན་ཙང་འོ་དེ་འདྲ་གི་ཐོག་ནས་ཨ་ནི་སྐབས་དེ་དུས་རྩོད་པ་ལས་ཕམ་པའི་ཕྱི་རོལ་པའི་ཨ་ནི་སློབ་དཔོན་གཅིག་གི་སློབ་མས་སློབ་དཔོན་ཕྱོགས་ཀྱི་གླང་པོ་ནགས་ཚལ་དབེན་པ་ཅིག་ལ་ཡ་ཨ་ནི་བཀྲོངས་པ་རེད་ཅེས། འོ་དེ་འདྲས་ཡང་དེང་སང་ཡིག་ཐོག་ལ་བྲིས་པ་དེ་འདྲས་ཡོང་གི་འདུག་དེ་འདྲས་ཡིན་པ་བྱས་ཙང་སྐུ་མྱ་ངན་ལས་འདས་ཚུལ་སྐོར་ལ་ཏོག་ཙམ་མ་འདྲ་དེ་འདྲས་ཡོང་གི་འདུག་འོ་དེ་འདྲས་བྱས་ནས་རྒྱ་གར་འཕགས་ཡུལ་གྱི་ད་ཕྱོགས་ཐམས་ཅད་ལ་ཡང་སངས་རྒྱས་ཀྱི་བསྟན་པས་ཁྱབ་པར་མཛད་ཅིང་མཐའ་མ་ད་ལྟ་ཨུ་ཏི་པི་ཤའི་ནགས་ཚལ་ཨ་ནི་དབེན་པའི་སྒྲུབ་ཕུག་དེ་ལ་ཡང་སྒྲུབ་ཕུག་ཅིག་ལ་ཨ་ནི་ད་སྤྱི་ཡོངས་དེའི་ངོས་ནས་ང་ཚོ་ཨུ་ཏི་པི་ཤའི་ཕྱོགས་དེའི་སློབ་དཔོན་ཕྱོགས་ཀྱི་གླང་པོ་གཙོ་བོ་བཞུགས་ས་ལྷག་པར་དུ་ཚད་མ་ཀུན་བཏུས་ལྗགས་རྩོམ་གནང་སའི་ཕྱོགས་གླང་གི་སྒྲུབ་ཕུག་ཟེར་དེའི་ཕྱོགས་ལ་ཆགས་བསྡད་ཡོད་རེད། ཁ་སང་ཉི་མ་ང་ཚོ་རྣམ་ཐར་ངོ་སྤྲོད་ཞུས་པ་ནང་བཞིན། འོ་དེ་ལ་ཡང་ད་ངོ་མཚར་བའི་རྟགས་དང་མཚན་མ་མང་པོ་ཅིག་ལ་བྱས་ནས་གང་ལྟར་དགོངས་པ་གཞན་དོན་ལ་གཤེགས་ཡས། ད་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་དགུང་ལོ་ག་ག་ཙམ་བཞུགས་མ་བཞུགས་དེའི་སྐོར་དེ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་དེ་འདྲ་གསུང་གི་འདུག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927་ལོ་ལ་སྐུ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་ཨ་ནི་2002་ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1354འི་ནང་ལོགས་ལ་སློབ་དཔོན་ཕྱོགས་གླང་དགུང་ལོ་ཇི་ཙམ་བཞུགས་པ། ཨ་ནི་ད་ལྟ་ཕན་ཆད་མཐོང་བའི་བོད་ཡིག་གི་ལོ་རྒྱུས་ནང་ལོགས་ལ་ཡང་ཨ་ནི་གསལ་གྱི་མི་འདུག་གསུངས་པ་ནང་བཞིན་སློབ་དཔོན་ཕྱོགས་ཀྱི་གླང་པོ་དགུང་ལོ་དགོངས་རྫོགས་ག་ཚོད་ད་དགུང་ལོ་ག་ཚོད་ཨ་ནི་འཚོ་བཞུགས་ཡོད་མེད་དེ་ཚོ་ཡིག་ཆ་གསལ་བ་དེ་འདྲ་ཅི་ཡང་མཇལ་མ་བྱུང་། ཁོ་ད་འདི་རེད་ཤག་དེ་ཡན་ཆད་ད་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་སེམས་ཙམ་པའི་རྣམ་བདེན་པའི་ཨ་ནི་སྲོལ་ཕྱེ་སྟངས་དང་ཨ་ནི་དེ་ལ་བརྟེན་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཨ་ནི་ཤིང་རྟའི་སྲོལ་འབྱེད་ཡིན་དང་མིན་གྱི་ཞིབ་པ་དེ་ཚོའི་སྐོར་དེ་གོང་ལ་ཞུས་པ་བྱས། ད་དེ་ནས་སྡེ་ཚན་གཉིས་པ་དེ་ལ་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་ངོ་མཚར་བའི་རྟགས་དང་མཚན་མ་དེ་ལ་བརྟེན་མཐའ་མ་དེ་ལ་དགོངས་པ་མྱ་ངན་ལས་འདས་ཚུལ་གྱི་རྣམ་ཐར་ཡིག་ཆ་ཁག་ལས་གསལ་བ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། འོ་ད་དེ་ཡན་ཆད་དེ་དོ་དགོང་ངོ་སྤྲོད་ཞུ་ཡག་གི་སློབ་དཔོན་ཕྱོགས་གླང་གི་ རྣམ་ཐར་གྱི་ཞོལ་གྱི་མཚམས་དེ་བཞག་གི་ཡིན། དེ་སང་ཉིན་ངོ་སྤྲོད་ཞུ་བ་དེ་འདི་ཚན་རུ་རྦད་དེ་ལོགས་ཀ་ཅིག་རེད། ད་སང་ཉིན་ནས་མར་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་བཅོས་སྐོར་དེ་ཚོ་དང་བསྟན་བཅོས་ལས་དོགས་གཅོད་ལ་སོགས་པ་དེ་ཚོའི་སྐོར་དེ་ཡང་སང་ཉིན་ནས་མར་མུ་མཐུད་ནས་ངོ་སྤྲོད་ཞུ་ཡ་ཡིན། ཐུགས་རྗེ་ཆེ། མདོ་འགའ་དེ་ཙམ་བཞག་གི་ཡིན།